མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། མཁན་ཚུལ་ཁྲིམས་བློ་གྲོས་མཆོག་གིས་མཛད་ནོ་གི། འཛམ་གླིང་སྐད་ཡིག་གི་སྐྱེ་འཆིའི་ལོ་རྒྱུས་བསྡུས་པ། ལུག་རྫི་རྒན་པོའི་ཀི་སྒྲ་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་གཉིས་པ། གཉིས་པ། སྐད་ཡིག་གནས་པའི་ལོ་རྒྱུས། གཉིས་པ། སྐད་ཡིག་གི་གནས་པའི་ལོ་རྒྱུས་བརྗོད་པ་ནི། སྐད་ཡིག་གི་གནས་པ་ཞེས་པ་ནི། སྐད་དང་ཡི་གེ་རྣམས་སྔོན་མེད་གསར་དུ་བྱུང་ནས་ནུབ་པར་མ་གྱུར་བའི་གནས་སྐབས་ཏེ། གོང་དུ་སྨོས་པ་ལྟར། འཛམ་བུ་གླིང་གི་མི་རིགས་སོ་སོའི་ཁྲོད་དུ། སྐད་དང་ཡི་གེ་སྟོང་ཕྲག་མང་བོ་སྔོན་མེད་གསར་དུ་སྐྱེས་ཤིང་། དེ་ལས་དུ་མ་ཞིག་རང་རང་གི་བྱ་བ་བྱས་མཐར་ཤི་བར་གྱུར་ཟིན། ཕལ་མོ་ཆེ་ཞིག་ནི་ད་དུང་ཡང་འཛམ་བུ་གླིང་འདི་ན་འཚོ་ཞིང་གནས་ཏེ། མི་རྣམས་ཀྱིས་ཞེ་འདོད་གོ་བར་བྱེད་བཞིན་པ་ཡིན། འོ་ན་འཛམ་བུ་གླིང་ན་སྐད་དང་ཡི་གེ་དུ་ཙམ་ཞིག་ད་ལྟ་ཡོད་ཅེ་ན། འདི་ལ་དུས་རབས་20འི་སྟོད་དུ་བྱུང་བའི་སྐད་རིག་པ་སྨྲ་བ་རྣམས་ཀྱིས་ལན་གང་ཡང་མི་འདེབས་ཏེ་རེ་ཞིག་གཡོལ་ཐབས་བྱེད། འགའ་ཞིག་གིས་སྐད་རིགས་3000ཡོད་ཟེར། འགའ་ཞིག་གིས་ནི་10000ཡོད་ཀྱང་ཟེར། འོན་ཀྱང་དེང་དུས་སུ་ས་སྒང་ཧྲིལ་བོའི་ཐོག་ནས་གཞི་ཁྱོན་ཆེས་ཆེ་བའི་བརྟག་དཔྱད་ཀྱི་སྙན་ཞུ། མི་རིགས་ཀྱི་ཟིན་ཐོ་ཞེས་པ། སྤྱི་ལོ་1996ལོའི་སྐབས་13པ་ལས། སྐད་རིགས་ཀྱི་མིང་གི་རྣམ་གྲངས་བགྲངས་པ་ལ། 6703བྱུང་ཞིང་། སྤྱི་ལོ་1996ལོར་རྒྱལ་སྤྱིའི་སྐད་རིག་པའི་ཤེས་བྱ་ཀུན་བཏུས་ལས། 6300ཡོད་ཟེར། འཛམ་བུ་གླིང་གི་སྐད་རིགས་ས་ཁྲ་ཞེས་པ་ལས། སྐད་རིགས་6796བགྲངས་ཡོད། དེས་ན་དེང་སང་མི་རྣམས་ཀྱིས་རྒྱུན་པར་སྨྲ་རྒྱུའི་སྐད་རིགས་ཀྱི་གྲངས་ནི། 6000ཡར་མར་ཙམ་ཞིག་ཡིན། འཛམ་གླིང་ན་སྙན་གྲགས་ཡོད་པའི་སྐད་རིག་པའི་མཁས་དབང་སྟེ། ཏེ་ཝེ་ཁི་རེ་སི་ཐི་ཞེས་པས། ཕྱི་ལོ་2000ལོའི་སྐབས་སུ། འཛམ་གླིང་གི་སྐད་རིགས་ཀྱི་བསྡོམས་གྲངས་དེ་5000ཡན་ཆད་དང་། བདུན་མན་ཆད་དེ། 6000ཡར་མར་ཙམ་ཞིག་ཡིན་ཞེས་ཟེར་རོ། སྐད་རིགས་དེ་རྣམས་སྨྲ་མཁན་མང་ཉུང་གི་སྒོ་ནས་དབྱེ་ན། ཏེ་ཝེ་ཁི་རེ་སི་ཐེ་གྱིས་བརྩམས་པའི་སྐད་ཀྱི་འཆི་བ་ཞེས་པའི་གཞུང་ལས། སྨྲ་མཁན་མི་དུང་ཕྱུར་1ཡན་ཆད་ཡོད་པའི་སྐད་རིགས་བརྒྱད་ཡོད་དེ། དབྱིན་ཇི་དང་། བང་ག་ལ་དང་། རྒྱ་ནག་དང་། སི་ཕིན། ཧིན་དི། ཕོར་ཐུ་གལ། ཨུ་རུ་སུ་དང་། འཇར་པན་བཅས་ཡིན། སྨྲ་མཁན་གྱི་མི་བྱེ་བ་1ནས་བྱེ་བ་9དང་ས་ཡ་9 དང་འབུམ་9 དང་ཁྲི་9 9999འི་བར་ཡོད་པའི་སྐད་རིགས་72ཡོད། སྨྲ་མཁན་ས་ཡ་1ནས་ས་ཡ་9དང་འབུམ་9དང་ཁྲི་9 9999འི་བར་ཡོད་པའི་སྐད་རིགས་239ཡོད། འབུམ་1ནས་འབུམ་9 དང་ཁྲི་9 9999འི་བར་ཡོད་པའི་སྐད་རིགས་795ཡོད། སྨྲ་མཁན་གྱི་མི་ཁྲི་1ནས་ཁྲི་9 9999འི་བར་དུ་ཡོད་པའི་སྐད་རིགས་1605ཡོད། སྨྲ་མཁན་གྱི་མི་1000ནས་9999འི་བར་དུ་ཡོད་པའི་སྐད་རིགས་1782ཡོད། སྨྲ་མཁན་གྱི་མི་100ནས་999འི་བར་དུ་ཡོད་པའི་སྐད་རིགས་1075ཡོད། སྨྲ་མཁན་གྱི་མི་10ནས་99འི་བར་དུ་ཡོད་པའི་སྐད་རིགས་302ཡོད། སྨྲ་མཁན་གྱི་མི་1ནས་དགུའི་བར་དུ་ཡོད་པའི་སྐད་རིགས་81ཡོད་ཅེས་ཟེར་རོ། གཞན་ཡང་སྐད་རིགས་178ལ་སྨྲ་མཁན་གྱི་མི་10ནས་50ཙམ་ལས་མེད། སྐད་རིགས་199ལ་སྨྲ་མཁན་གྱི་མི་12ཙམ་ལས་མེད། སྐད་རིགས་51ལ་སྨྲ་མཁན་གྱི་མི་རེ་རེ་ལས་མེད་ཅེས་ཟེར་བའང་སྣང་ངོ་། ཡང་སྙན་ཞུ་འགའ་ཞིག་ལས། སྨྲ་མཁན་དུང་ཕྱུར་ཡན་ཆད་ཀྱི་སྐད་རིགས་10ཞེས་ཟེར་ཏེ། གོང་གི་བརྒྱད་པོའི་ནང་ནས་ཕོར་ཐུ་གལ་གྱི་སྐད་མ་གཏོགས་པ་བདུན་དང་། རྒྱ་ནག་གི་སྐད་ལ་རྒྱ་སྐད་དང་ཡུལ་སྐད་ཅེས་གཉིས་སུ་དབྱེ། ཡུལ་སྐད་ཅེས་པ་ཀྲུང་གོའི་ལྷོ་ཕྱོགས་ཀོང་ཏུང་དང་ཀོང་ཞི་ཡུལ་གྱི་སྐད་ཡིན། དེ་དག་གི་སྟེང་དུ་ཧྥ་རན་སི་དང་འཇར་མན་གྱི་སྐད་སྣོན་པར་བྱེད་དོ། གོང་གི་སྐད་རིགས་སྔ་མ་བརྒྱད་པོ་དེ་རྣམས་ཀྱི་སྨྲ་མཁན་མི་གྲངས་བསྡོམས་ན། དུང་ཕྱུར་24སོན། འཛམ་གླིང་གི་སྐད་ཡོངས་ལ་སྨྲ་མཁན་མང་ཉུང་གིས་ཕྱེ་བའི་སྔོན་མ་20ཐམ་པའི་སྨྲ་མཁན་མི་གྲངས་བསྡོམས་ན། དུང་ཕྱུར་32ཡོད་པས། འཛམ་གླིང་གི་མི་གྲངས་ཡོངས་ཀྱི་ཕྱེད་ཀ་ཙམ་ཟིན། དེས་ན་འཛམ་གླིང་གི་སྐད་རིགས་ཡོངས་ལས་བརྒྱ་ཆ་96ལ་སྨྲ་མཁན་གྱི་མི། འཛམ་གླིང་མི་གྲངས་སྤྱིའི་བརྒྱ་ཆ་4ལས་མེད་ལ། འཛམ་གླིང་གི་མིའི་བརྒྱ་ཆ་96གིས་སྐད་རིགས་བརྒྱ་ཆ་4ཙམ་ཞིག་ཁྱབ་པ་ཡིན་ནོ། སྨྲ་མཁན་གྱི་མི་དུང་ཕྱུར་བརྒལ་བའི་སྐད་དེ་རྣམས་མི་ཞིག་ལ་དཔེར་མཚོན་ན། ན་ཚོད་གཞོན་པའམ་ཧ་ཅང་དར་ལ་བབ་པ་ལྟ་བུའི་གནས་སྐབས་ཡིན་ལ། སྨྲ་མཁན་གྱི་མི་རིགས་ཉམས་ཏེ་ཧ་ཅང་ཉུང་བར་གྱུར་པ་དེ་རྣམས་ནི། རྒས་ཤིང་འཁོགས་ནས་འཆི་བ་ལ་ཉེ་བའམ་མངོན་དུ་ཕྱོགས་པར་གྱུར་པའི་གནས་སྐབས་ལྟ་བུ་ཡིན་ནོ། འོ་ན་འཛམ་བུ་གླིང་ན་ཡི་གེ་དུ་ཙམ་ཞིག་ཡོད་ཅེ་ན། སྐད་དེ་རྣམས་ལས་བརྒྱ་ཆ་70་ཙམ་ཞིག་ལ་ཡི་གེ་མེད་དེ། ཡི་གེ་ཡོད་པའི་སྐད་ནི་2500་ཙམ་ཞིག་ཡིན་ཞེས་ཟེར་བ་སྣང་། དེ་ལྟར་སྐད་དང་ཡི་གེ་འདི་རྣམས་ཀྱིས་ད་ལྟ་འཛམ་གླིང་ན་མི་རྣམས་ལ་བརྡ་སྤྲོད་ཀྱི་བྱ་བ་བྱེད་ལ། ཕྱི་ནང་གི་ཆོས་ལུགས་ཆེན་པོ་རྣམས་དང་། གནའ་དེང་གི་འཇིག་རྟེན་པའི་རིག་གནས་སྣ་ཚོགས་ཀྱི་བརྗོད་བྱ་ལུང་དུ་སྟོན་ཅིང་། མི་རིགས་རང་རང་གི་བསམ་བློ་དང་། རིག་གནས་དང་། དེར་མ་ཟད། མི་རིགས་རང་གི་ངོ་བོ་དང་བཅས་པའི་རྒྱུན་འཛིན་ཅིང་མི་ནུབ་པར་གནས་པའི་བྱ་བ་བྱེད་བཞིན་པ་ཡིན་ནོ། གསུམ་པ། སྐད་ཡིག་འཆི་བའི་ལོ་རྒྱུས། གསུམ་པ། སྐད་ཡིག་གི་འཆི་བའི་ལོ་རྒྱུས་བརྗོད་པ་ནི། འཆི་བའི་ངོ་བོ་དང་འཆི་བ་བྱུང་ཚུལ་དང་འཆི་བའི་རྒྱུ་རྐྱེན་དང་འཆི་བའི་ལྟས་དང་། ཤི་བའི་མཇུག་འབྲས་དང་འཆི་བ་སྐྱོབ་ཚུལ་བཤད་པ་དྲུག་ལས། དང་པོ་འཆི་བའི་ངོ་བོ། དང་པོ་སྐད་ཡིག་གི་འཆི་བའི་ངོ་བོ་བཤད་པ། སྐད་ཡིག་གི་འཆི་བ་ཞེས་པ་ནི་སྐད་དང་ཡི་གེ་རྣམས་སྐྱེ་ཞིང་གནས་པའི་རྗེས་སུ། རྒྱུ་རྐྱེན་སྣ་ཚོགས་པ་ལ་བརྟེན་ནས་ཉམས་ཤིང་རྒུད་དེ། མཐར་ཡོངས་སུ་ནུབ་པར་གྱུར་ནས། དེ་ཕན་ཆད་མི་ཡུལ་འདི་ན་སྐད་ཆ་དེ་འཆད་མཁན་གྱི་མི་གཅིག་ཀྱང་མེད་པར་གྱུར་པ་སྟེ། དཔེར་ན། ཁ་ས་པའི་སྐད་རིགས་དེ། ཕྱི་ལོ་1995་ལོའི་ཟླ་11་པའི་ཚེས་4་ཉིན་ད་དུང་གསོན་པོ་ཡིན་ལ། ཚེས་5་ཉིན་ཤི་བར་གྱུར་པ་ལྟ་བུ་སྟེ། དེ་ཡང་ཁ་ས་པའི་སྐད་སྨྲ་མཁན་གྱི་མི་རྣམས་ཀྱི་ནང་ནས་ཆེས་རྗེས་མ་སྟེ། པོ་ཀུམ་ཞེས་པའི་མི་དེ་ཡིན། སྐད་དེ་སྨྲ་མཁན་མི་གཅིག་པོ་དེ་ལས་མེད། མི་དེ་1995་ལོའི་ཟླ་11་པའི་ཚེས་5་ཉིན་ཤི་བར་གྱུར་བས། ཁ་ས་པའི་སྐད་ཀྱང་ཕྱི་མའི་ཡུལ་དུ་ཁྱེར་ནས་སོང་། དེའི་ཤུལ་ན་སྲིང་མོ་ཞིག་ཡོད་ཅིང་། དེས་ཁ་ས་པའི་སྐད་ཉམས་པ་ཙམ་ལས་སྨྲ་མི་ཤེས། བུ་དང་ཚ་བོ་རྣམས་ཀྱི་ནང་ན། སྐད་དེ་ཤེས་མཁན་གཅིག་ཀྱང་མེད་པས། སྐད་དེ་ཉིད་སའི་སྟེང་ནས་ནུབ་པར་གྱུར་པ་ལྟ་བུའོ། སྐད་དང་ཡི་གེ་ནི་རིག་གནས་ཐམས་ཅད་ཀྱི་རྟེན་གཞི་ཡིན་པས། དེ་ལྟར་དུ་ནུབ་པར་གྱུར་ན། དེ་ལ་བརྟེན་པའི་རིག་གནས་ཐམས་ཅད་ཀྱང་ནུབ་པར་གྱུར་པ་ཡིན་ཏེ། དཔེར་ན། རྒྱ་མཚོར་སྐྱོད་པའི་གྲུ་གཟིངས་ཞིག་པར་གྱུར་ན། དེའི་ནང་དུ་ཡོད་པའི་ནོར་རྫས་ཐམས་ཅད་རྒྱ་མཚོའི་ནང་དུ་ནུབ་ནས་བརླག་པར་གྱུར་པ་ལྟ་བུ་ཡིན། དེས་ན་སྐད་དང་ཡི་གེ་ཇི་ལྟར་ཇེ་ཉུང་དུ་སོང་བ་དེ་ལྟར་དུ་མིའི་འཇིག་རྟེན་དུ་བསམ་བློ་དང་རིག་གནས་སྣ་ཁ་ཇེ་ཉུང་དུ་འགྲོ་བ་ཡིན་པས། མིའི་རིགས་སྤྱི་ལ་ཡང་གྱོང་གུད་ཤིན་ཏུ་ཆེ་ཞིང་། གང་གི་སྐད་ཡིག་མེད་པར་གྱུར་པའི་མི་རིགས་དེ་ཉིད་ནི། ཕ་སྐད་ནུབ་ན་མི་རིགས་འཆི་ཞེས་པ་ལྟར། དེ་ནས་བཟུང་མཇུག་རྫོགས་པ་ཡིན་པས། གྱོང་གུད་ཆེའམ་མི་ཆེ་ཞེས་བཤད་དུ་མེད་དོ། མདོར་ན་ཐོག་མར་སྐད་དང་ཡི་གེ་གཉིས་པོ་བཀོལ་སྤྱོད་བྱེད་མཁན་གྱི་མི་གཅིག་ཀྱང་མེད་པར་གྱུར་ནས། གཏན་དུ་ཤི་ཞིང་། དེའི་དབང་གིས་མི་རིགས་དེའི་རིག་གནས་མཐའ་དག་ངང་གིས་ནུབ་ཅིང་། མཐར་མི་རིགས་དེ་ཉིད་ཀྱང་ཧྲིལ་གྱིས་གཞན་ཞིག་ཏུ་གྱུར་ཏེ། སྔར་གྱི་རྗེས་ཤུལ་ཙམ་ཡང་མི་མངོན་པར་གྱུར་བའི་བྱེད་ལས་ཅན་གྱི་རིག་གནས་ཀྱི་ཆག་སྒོ་ཆེན་པོ་ཞིག་གོ། གཉིས། འཆི་བ་བྱུང་ཚུལ། གཉིས་པ་འཆི་བ་བྱུང་ཚུལ་བཤད་པ་ནི། དུས་རབས་20་པའི་ནང་དུ། སྐད་རིགས་1000་ནུབ་སྟེ། སའི་གོ་ལའི་སྟེང་ནས་མེད་པར་གྱུར་ཅེས་ཟེར། ད་ལྟ་མ་མཐའ་ཡང་གཟའ་འཁོར་གཉིས་རེའམ་ཟླ་བ་ཕྱེད་རེ་ནས་སྐད་རིགས་རེ་རེ་ནུབ་པར་གྱུར་བཞིན་པ་ཡིན་ཏེ། ཨ་མེ་རི་ཁའི་ཨ་ར་སི་ཁ་སློབ་གྲྭ་ཆེན་མོའི་སྐད་རིག་པ་ཁི་རོ་སི་ལ་སོགས་སྐད་རིག་པ་གསུམ་གྱིས་མགྲིན་གཅིག་ཏུ་ད་ལྟ་ནས་ལོ་བརྒྱའི་རྗེས་སུ་མིའི་རིགས་ཀྱི་སྐད་ལས་བརྒྱ་ཆ་50་ཙམ་ཞིག་ནུབ་ནས་མེད་པར་གྱུར་ཞེས་སྨྲས་པའི་ཕྱིར་ཏེ། མིའི་རིགས་ཀྱི་སྐད་ཀྱི་བརྒྱ་ཆ་50་ནི་སྐད་རིགས་3000་ཙམ་ཞིག་ཡིན་ལ། ལོ་100་ཐམ་པ་དེ་ཟླ་བར་ཟེར་ན་ཟླ་བ་1200་ཡོད་ཅིང་། གོང་གི་སྐད་ཀྱི་གྲངས་དེ་ལྟར་བགོས་ན། མ་མཐའ་ཡང་ཆ་མཉམ་དུ་གཟའ་འཁོར་གཉིས་རེ་ནས་སྐད་རིགས་རེ་རེ་ཤི་ནས་མེད་པར་གྱུར་དགོས་པའི་ཕྱིར་རོ། ཡང་ཁི་རོ་སིའི་བསྡོམས་རྩིས་ཀྱི་དན་གྲངས་མང་བོ་ལ་གཞི་བྱས་ཏེ་སྨྲས་པ། འདི་ལྟར་བརྩི་བ་དོན་དང་མཐུན་པ་ཡིན་དགོས་པར་ངེད་ཀྱིས་འདོད་པ་ཡིན་ཏེ། དངོས་པོ་རྣམས་འཕེལ་རྒྱས་སུ་འགྲོ་བའི་ད་ལྟའི་འགྲོས་ཚུལ་འདི་ལ་གཞིགས་ན། དུས་རབས་རྗེས་མ་འདིའི་ནང་དུ་མིའི་རིགས་ཀྱི་སྐད་ལས་བརྒྱ་ཆ་90་ཐམ་པ་དེ་གལ་ཏེ་དངོས་སུ་ཤི་བར་མ་གྱུར་ཀྱང་ངེས་པར་འཆི་བའི་གནས་སུ་འགྱུར་ཞེས་ཟེར། དེ་ལྟར་ན་ནི་སྐད་རིགས་600་ཙམ་མ་གཏོགས་གཞན་ཐམས་ཅད་འཆི་ངེས་སུ་འགྱུར་བ་ཡིན། ཚོད་རྩིས་འདིའི་དབང་དུ་བྱས་ན། སྐད་རིགས་6000་ཡར་མར་ཙམ་ཞིག་ ནུབ་པར་འགྱུར་བས། ཕན་ཆད་གཟའ་འཁོར་གཅིག་ཙམ་རེ་ལ་སྐད་རིགས་རེ་ཤི་བའམ་འཆི་ངེས་ཀྱི་གནས་སུ་འགྱུར་དགོས་པ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སློབ་གསོ་ཚན་རིག་རིག་གནས་རྩ་འཛུགས་ཀྱིས་སྤྱི་ལོ་2009ལོའི་ཟླ་2པའི་ཚེས་19ཉིན་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནས་བསྒྲགས་པའི་རེ་དཔེ་ལས། འཛམ་གླིང་གི་སྐད་རྣམས་ལས་2511ཙམ་ཞིག་ཉག་ཕྲ་བ་དང་ཉེན་ཁ་དང་ལྡན་པ་དང་། ཧ་ཅང་ཉེན་ཁ་དང་ལྡན་པའི་གནས་སུ་འགྱུར་བས། ས་སྟེང་ནས་ནུབ་པའི་ཉེན་ཁ་ལ་སྔོན་དུ་ཕྱོགས་པར་ཡོད་ཅེས་ཟེར། གྲངས་ཀ་འདི་སྤྱི་ལོ་2001ལོར་བསྒྲགས་པའི་ཉེན་ལྡན་སྐད་རིགས་ཀྱི་གྲངས་ལས་ལྡབ་འགའ་ཞིག་གིས་ཇེ་མང་དུ་སོང་། རྩ་འཛུགས་འདིའི་ཚོད་རྩིས་ལྟར་ན། ལོ་250ཐམ་པའི་རྗེས་སུ་མི་རྣམས་ཀྱིས་དབྱིན་ཇི་དང་རྒྱ་ནག་དང་ཧྥ་རན་སི་དང་སི་ཕིན་དང་། ཕོར་ཐུ་གལ་གྱི་སྐད་སོགས་ཉུང་ཤས་ཤིག་ལས་གཞན་མི་ཤེས་པར་གྱུར་ཞེས་ཟེར་རོ། སྐད་རིགས་མང་བོ་ཞིག་ད་ལྟ་དངོས་སུ་ནུབ་པ་མིན་ཡང་། ནུབ་མ་རག་པར་གྱུར་ཏེ། སྨྲ་མཁན་གྱི་མི་འགའ་རེ་ལས་མེད་པར་གྱུར་ཡོད་དེ། དེ་དབུས་ཁི་རི་སི་ཐན་གྱི་སྐད་ཀྱི་འཆི་བ་ཞེས་པའི་གཞུང་ལས། སྨྲ་མཁན་གྱི་མི་གྲངས་མང་ཉུང་གི་དབང་དུ་བྱས་ན། འཛམ་བུ་གླིང་གི་སྐད་རིགས་51ལ་སྨྲ་མཁན་གྱི་མི་གཅིག་རེ་ལས་མེད། སྐད་རིགས་50ཐམ་པ་ལ་སྨྲ་མཁན་གྱི་མི་10ཙམ་རེ་ལས་མེད། སྐད་རིགས་500ལ་སྨྲ་མཁན་གྱི་མི་100ཙམ་རེ་ལས་མེད། སྐད་རིགས་1500ལ་སྨྲ་མཁན་གྱི་མི་1000ཙམ་ལས་མེད། སྐད་རིགས་5000ལ་སྨྲ་མཁན་གྱི་མི་འབུམ་གཅིག་ཙམ་ལས་མི་འདུག་ཅེས་སྨྲས་ཏེ། འདི་རྣམས་ཀྱང་སྐད་རིམ་གྱིས་ཉམས་ཏེ། མཐར་སྨྲ་མཁན་གྱི་མི་དེ་ཙམ་ལས་ལྷག་མར་མ་ལུས་པ་ཡིན་གྱི། དང་པོ་ནས་སྐད་རིགས་ཤིག་ལ་སྨྲ་མཁན་གྱི་མི་བཅུ་ཕྲག་ཙམ་རེ་ལས་མེད་པ་སོགས་ནི་མ་ཡིན་ཏེ། དཔེར་ན་ཧྥ་རན་སིའི་པུ་རོ་ཐོ་ནིའི་སྐད་ལ། ཕྱི་ལོ་1905ལོར། སྨྲ་མཁན་གྱི་མི་ཚོད་རྩིས་བྱས་ན། ཁྲི་ཕྲག་140ཙམ་ཡོད་ཅིང་། ད་ལྟ་སྐད་དེ་ལེགས་པར་སྨྲ་ཐུབ་མཁན་གྱི་མི་ཁྲི་ཚོ་25ཙམ་ལས་མེད་པར་གྱུར་ཟིན་པ་དང་། ཨ་མེ་རི་ཀ་བྱང་མ་ན་སྔར་གྱི་དུས་སུ་ཡུལ་སྐད་རིགས་མི་འདྲ་བ་1000ཙམ་ཞིག་ཡོད་ཅིང་། ད་ལྟ་གཞུང་ཕྱོགས་ཀྱིས་ཁས་བླངས་པའི་སྐད་རིགས་བཅུ་གྲངས་ཙམ་ལས་མེད། ཁ་ན་ཏར་སྤྱི་ལོ་1981ལོར་ཡུལ་སྐད་50ཙམ་ཡོད་ཅིང་། སྤྱི་ལོ་1996ལོར་སྨྲ་མཁན་གྱི་མི་མང་ཙམ་ཡོད་པའི་སྐད་རིགས་གསུམ་ཙམ་ལས་མེད་པར་གྱུར། ཨོ་སི་ཁྲི་ལི་ཡར་དུས་རབས་18པའི་སྐབས་སུ་ཡུལ་སྐད་250ཙམ་ཡོད་ཅིང་། ད་ལྟ་25ཙམ་ལས་མེད་པར་གྱུར། སྦེ་རེ་སེ་ན་ཕྱི་ལོ་1500ཙམ་གྱི་དུས་སུ་སྐད་ཀྱི་གྲངས་ཀ་ཚོད་དཔག་བྱས་ན་1175ཡར་མར་ཞིག་ཡོད་ཅིང་། ད་ལྟ་ལུས་པ་ལ་200ཙམ་གྱི་ཁར་ཡང་མི་ལོང་བ་དང་། ཀྲུང་གོའི་ཐུའུ་ཇཱ་མི་རིགས་ལ་ད་ལྟ་མི་གྲངས་ས་ཡ་8ཡོད། འོན་ཀྱང་དེའི་ནང་ན་མི་རིགས་རང་གི་སྐད་ཤེས་མཁན་བརྒྱ་ཆ་1ལས་མི་འདུག་ལ། དེ་ཡང་ལོ་བཅུ་ཕྲག་འགའ་ཞིག་གི་རྗེས་ནས་མཇུག་རྫོགས་རྒྱུ་ཡིན་འདུག། དེ་བཞིན་དུ་མན་ཇུའི་རིགས་ལ་ད་ལྟ་མི་གྲངས་བྱེ་བ་ལྷག་ཅིག་ཡོད། ལོ་200ལྷག་གམ་300ཙམ་ཞིག་གི་རིང་ལ་ཁོང་ཚོའི་སྐད་ཡིག་ཉམས་ནས། ད་ལྟ་མན་རིགས་ཀྱི་གྲོང་ཚོ་ཕ་སྐད་བདག་སྲུང་ལེགས་ཤོས་གཉིས་གསུམ་རེ་ཡོད་པ་དག་གི་ནང་དུའང་། རྒན་པོ་ལོ་60ཡན་ཆོད་ལོན་ཟིན་པའི་མི་གྲངས་10ཁ་མ་ལོངས་པ་ཙམ་ཞིག་གིས། ནང་ཕན་ཚུན་དུ་སྨྲ་ཞིང་གོ་ནུས་པ་ལས་གཞན་མེད། དེ་ཡང་ལོ་བཅུ་ཕྲག་གཅིག་གཉིས་ཙམ་གྱི་རྗེས་ནས་རྒྱུན་ཆད་པར་གྱུར་པ་ལྟ་བུ་སྟེ། འདི་དག་ནི་འཛམ་བུ་གླིང་དུ་སྐད་རིགས་ཇི་ལྟར་ཤི་བར་གྱུར་པའི་ཚུལ་ལོ། གསུམ། འཆི་བའི་རྒྱུ་རྐྱེན། གསུམ་པ་འཆི་བའི་རྒྱུ་རྐྱེན་བཤད་པ་ལ་བཞི་སྟེ། རྒྱུ་རྐྱེན་ངོས་བཟུང་བ་དང་། རྒྱུ་རྐྱེན་དེ་རྣམས་ཀྱི་དབང་གིས་སྐད་ནུབ་པའི་དཔེ་བརྗོད་པ་དང་། རྒྱུ་རྐྱེན་དེ་རྣམས་ཀྱི་ནང་ནས་གཙོ་བོ་བཤད་པ། རྒྱུ་རྐྱེན་དེ་རྣམས་བོད་ཀྱི་སྐད་ཡིག་ལ་ཡོད་མེད་བརྟག་པའོ། རྒྱུ་རྐྱེན་ངོས་བཟུང་བ། དང་པོ་སྐད་འཆི་བའི་རྒྱུ་ལ་གསུམ་སྟེ། ཕྱིའི་རྒྱུ་རྐྱེན་དང་ནང་གི་རྒྱུ་རྐྱེན་དང་སྐད་རིགས་རང་གི་ངོ་བོའི་རྒྱུ་རྐྱེན་ནོ། དང་པོ་ཕྱིའི་རྒྱུ་རྐྱེན་ལ། ཆབ་སྲིད་དང་དཔལ་འབྱོར་དང་རིག་གནས། སྤྱི་ཚོགས་ཀྱི་རྒྱུ་རྐྱེན་རྣམས་སུ་ཡོད་པ་ལས། དང་པོ་ཆབ་སྲིད་ཀྱི་རྒྱུ་རྐྱེན་ནི། ཕྱི་རོལ་ནས་ཡོང་བའི་ཆབ་སྲིད་ཀྱི་དབང་སྒྱུར་བ་རྣམས་ཀྱིས་རང་རང་གི་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་དབང་དུ་བསྒྱུར་བྱའི་མི་རིགས་དེའི་སྐད་དང་ཡི་གེ་རྣམས་ཐབས་སྣ་ཚོགས་ལ་བརྟེན་ནས་མེད་པར་བཏང་སྟེ། རང་གི་སྐད་ཡིག་ཁྱབ་གདལ་དུ་གཏོང་བ་སྟེ། ཐབས་སྣ་ཚོགས་ཞེས་པ་ནི་བཙན་པོ་དང་ཞི་བ། གཞན་ལ་མངོན་པ་དང་མི་མངོན་པ། འཕྲལ་དུ་མེད་པར་གཏོང་བ་དང་ངང་ངམ་ཤུགས་ཀྱིས་མེད་པར་གཏོང་བ། གཞན་གྱིས་གསོད་པ་དང་རང་ཉིད་ལ་གསོད་དུ་འཇུག་པའི་ཐབས་སྣ་ཚོགས་བཀོད་སྒྲིག་བྱས་ཤིང་། ཐབས་དེ་རྣམས་ཀྱི་དབང་དུ་བསྒྱུར་བྱའི་མི་རིགས་ཀྱི་སྐད་དང་ཡི་གེ་མེད་པར་བྱས་ནས། རང་གི་ཆབ་སྲིད་ཀྱི་དམིགས་ཡུལ་འགྲུབ་པར་བྱེད་པ་ཡིན་ཏེ། དཔེར་ན། མེ་གླིང་ལྷོ་མའི་ནུབ་ཁུལ་གྱི་ཡུལ་གྲུ་རྣམས་སི་པན་གྱི་མིས་བཙན་འཛུལ་མ་བྱས་པའི་གོང་དུ། དབྱིན་ཇི་རྒྱལ་པོའི་རྒྱལ་ཁབ་ཀྱི་དབང་དུ་བསྡུས་ནས། ཡུལ་དེའི་མི་མང་རྣམས་ལ་བཙན་ཐབས་ཀྱིས་ཁོང་ཚོའི་ཁན་ཀྲུའུ་ཡི་སྐད་དེ་དང་ལེན་བྱེད་དུ་བཅུག་པས། ཡུལ་ཁམས་དེའི་སྐད་རིགས་གཞན་སྨྲ་བའི་མི་རྣམས་ཀྱིས་མི་འདོད་བཞིན་དུ་དང་ལེན་བྱ་དགོས་བྱུང་བ་དང་། ཨེར་ལན་གྱི་མི་དང་ཨོ་སི་ཁྲི་ལི་ཡའི་མི་རིགས་མང་བོ་ལ་དབྱིན་ཇིས་དབང་བསྒྱུར་ནས་དབྱིན་ཇིའི་སྐད་སྨྲར་བཅུག་པ་དང་། རོམ་བཙན་རྒྱལ་གྱི་སྐབས་སུ་དབང་བསྒྱུར་བས་སྨྲ་བའི་ལ་ཏིན་གྱི་སྐད་དེ། སྐད་གཞན་སྨྲ་བའི་ཡུལ་མི་རྣམས་ལ་བཤད་དུ་བཅུག་པ་ལྟ་བུ་རེད། དབྱིན་ཇི་ལས་གཞན་ཡང་ཧྥ་རན་སི་དང་སི་ཕིན་དང་ཕོར་ཐུ་གལ་རྒྱལ་ཁབ་ཀྱིས་ཀྱང་། ཨ་ཧྥེ་རི་ཀའི་གླིང་དང་ལ་ཏིན་མེ་གླིང་དག་ཏུ། ཡུལ་དེའི་ཡུལ་སྐད་བཙན་གནོན་བྱེད་པའི་སྲིད་ཇུས་ལག་ལེན་དུ་བསྟར་བོ། དེ་ཇི་ལྟར་བྱས་ཤེ་ན། ཆོས་ཁང་དང་སློབ་གྲྭ་སོགས་སུ། ཡུལ་མི་རང་གི་སྐད་གཏན་ནས་བཤད་མི་ཆོག་པ་བྱས་ཏེ། དཔེར་ན། དུས་རབས་19པའི་ནང་དུ། ཝེར་སིའི་ཡུལ་དུ། ཕ་སྐད་སྨྲ་མི་ཆོག་པའི་བཀག་རྒྱ་བྱས་པ་འདི་ལྟར་ཏེ། ཤིང་གི་བྱང་བུ་ཞིག་གི་ཐོག་ཏུ་ཝེར་སིའི་སྐད་སྨྲ་མི་ཆོག་ཅེས་པའི་དབྱིན་ཡིག་གི་ཡིག་འབྲུ་WN་གཉིས་བརྐོས་ཏེ། སློབ་གྲྭའི་ནང་གི་སློབ་མ་ཚོས་ཝེར་སིའི་ཕ་སྐད་ཤོར་ན་དེའི་སྐེ་ལ་འདོགས། དེའི་སློབ་གྲོགས་གཞན་གྱིས་ཕ་སྐད་སྨྲས་པ་ཐོས་ན་བཟུང་སྟེ་དེའི་སྐེ་ལ་སྤོ་བར་བྱེད། སློབ་མཚམས་འཇོག་པའི་ཚེ་ན་བྱང་བུ་དེ་སུའི་སྐེ་ན་ཡོད་པ་དེ་ལ་ཆད་པ་གཅོད་དོ། ཨེར་ལན་གྱི་ས་ཆར་འདི་ལྟར་བྱས་མྱོང་། ཡུལ་གཞན་དག་ཏུ་སློབ་གྲྭའི་ནང་ཕ་སྐད་བཤད་ཤོར་ན། འདག་ཆལ་གྱིས་ཆུས་ཁ་བཀྲུ་བར་བྱེད་དགོས་པ་དང་། འཕོངས་ལ་ཤིང་ལྕག་གིས་ཐེངས་གསུམ་མམ་ལྔ་གཞུ་བ་དང་། ལྕགས་ཀྱི་བྱང་བུ་ཞིག་གི་ཐོག་ཏུ་ང་བླུན་པོ་ཡིན་ཞེས་པའམ། ང་བོང་བུ་བླུན་པོ་ཞིག་ཡིན་ཞེས་པའི་ཡི་གེ་བྲིས་པ་དེ་སྐེ་ལ་འདོགས་པར་བྱེད། རི་བྲག་གི་སྐད་ཅེས་པའི་ཟློས་གར་ཞིག་གི་ནང་དུ་འདི་ལྟར་ཡོད་དེ། དམག་དཔོན་ཞིག་གིས་བུད་མེད་སྐོར་ཞིག་ལ་འདི་སྐད་དུ་བཤད། ལེགས་པར་ཉོན་ཅིག། ཁྱོད་ཚོ་རི་བྲག་གི་མི་རེད། གོ་ཨེ་བྱུང་། ཁྱོད་ཚོས་སྨྲ་བའི་སྐད་དེ་ཤི་ཚར་བ་རེད། ད་ཕན་ཆད་སྨྲ་མི་ཆོག། ས་འདིར་ཁྱོད་ཚོ་རི་བྲག་པའི་སྐད་དེ་བཤད་མི་ཆོག། ཁྱོད་ཚོས་ཁྱེད་ཅག་གི་མི་ལ་ཡང་ཁྱོད་ཚོའི་སྐད་དེ་སྨྲ་མི་ཆོག། མི་ཆོག། གོ་ཨེ་སོང་། གཏན་ནས་བཤད་མི་རུང་། ཁྲིམས་འགལ་ཡིན། ཁྱོད་ཚོས་གྲོང་ཁྱེར་ནང་གི་སྐད་ཁོ་ན་བཤད་ཆོག། ས་འདིར་གྲོང་ཁྱེར་གྱི་སྐད་རྐྱང་བ་བཤད་ཆོག། འདིར་སུས་རི་བྲག་གི་སྐད་ཚིག་གཅིག་བཤད་ཕོད་མཁན་ཡོད་ན། ཆད་པ་ལྗིད་མོ་གཅོད་ངེས་པ་ཡིན། འདི་དམག་གི་བཀའ་ཡིན། འདི་བཅའ་ཁྲིམས་ཡིན། ཁྱོད་ཚོའི་སྐད་དེ་དེ་བས་བཤད་མི་ཆོག་པར་འགྱུར་ཚར་བ་རེད། ཁྱོད་ཚོའི་སྐད་ཤི་ཚར་བ་རེད། མི་སུ་ཞིག་ཡིན་རུང་ཁྱོད་ཚོའི་སྐད་དེ་བཤད་མི་ཆོག། ཁྱོད་ཚོའི་སྐད་དེ་མེད་པར་འགྱུར་ཚར་བ་རེད། ཅེས་ཟེར་རོ། འདི་ལྟ་བུའི་བྱ་བ་ཧ་ཅང་འཇིགས་སུ་རུང་བ་མང་བོ་རྣམས། ཨོ་སི་ཁྲོ་ལི་ཡ་དང་། མེ་གླིང་བྱང་མ་སོགས་སུ་ཡོ་རོབ་ཀྱི་མི་སོགས་ཀྱིས་མི་སེར་སྤེལ་བའམ་འབངས་སྐྱེ་འགུལ་སྐྱེ་སྤེལ་སྐབས་སུ་བསྒྲུབས་པ་དང་། ད་ལྟ་འཛམ་བུ་གླིང་བ་ཐམས་ཅད་ཀྱིས་ཤེས་པ་དེ་རེད། ཚུལ་འདི་ལྟ་བུ་རྣམས་ལ་དྲག་པོའི་ཐབས་སམ་མངོན་སུམ་དུ་སྐད་རིགས་རྩ་མེད་གཏོང་བ་ཞེས་བྱ་སྟེ། བཙན་པོའི་ཐབས་དང་སུ་ལ་ཡང་འཛེམ་བག་མེད་པའི་སྒོ་ནས། གཞན་གྱི་ཕ་སྐད་བཅོམ་ནས་དེའི་ཤུལ་དུ་རང་གི་ཕ་སྐད་ཁྱབ་གདལ་དུ་གཏོང་བར་བྱེད་པའི་ཕྱིར་རོ། ཆབ་སྲིད་ཀྱི་བྱ་ཐབས་གཞན་ཞིག་ནི། ཆབ་སྲིད་ཀྱི་དབང་སྒྱུར་བ་རྣམས་ཀྱིས་རང་གི་རིག་གནས་དང་སྐད་ཡིག་དེ་མི་ཤེས་པའི་མི་རྣམས་ལ་བླུན་པོ་དང་ལེ་ལོ། སྒྱིད་ལུག་ཅན་དང་མི་རྒོད་ཅེས་པའི་མིང་འདོགས་ཤིང་། དེ་རྣམས་ཀྱི་སྐད་ཡིག་དང་རིག་གནས་ལ་རྨོངས་པ་དང་རྗེས་ལུས་དང་མ་སྨིན་པ་དང་མི་ལེགས་པ་དང་། ཡར་རྒྱས་སུ་འགྲོ་བའི་འགོག་རྐྱེན་ཞེས་པ་ལ་སོགས་པའི་ཐ་སྙད་བཏགས་ནས། མངོན་པའམ་མི་མངོན་པའི་སྒོ་ནས་བསྒྲགས་པར་བྱེད་དེ། དཔེར་ན། དུས་རབས་19པའི་ནང་དུ། ཨ་མེ་རི་ཁའི་འགོ་དཔོན་ཨན་ཏིའི་མིའི་དོན་དག་ཐག་གཅོད་བྱེད་མཁན་ཞིག་གིས་སྨྲས་པ། ཨན་ཏིའི་མི་རྣམས་ལ་ཁོང་ཚོའི་ཕ་སྐད་བསླབ་པ་དེ་ཁོང་ཚོ་ལ་བེད་སྤྱོད་མེད་པར་མ་ཟད། ཁོང་ཅག་གི་སློབ་གསོ་དང་ཤེས་རིག་ལ་གནོད་པ་ཡོང་རྒྱུ་རེད་ཅེས་ཟེར་བ་ལྟ་བུ། གཞན་ཡང་མི་རིགས་ཀྱི་རིག་གནས་རྒྱུན་གཅོད་པའི་ཕྱིར་དུ། དམའ་འབྲིང་ཆེ་གསུམ་གྱི་སློབ་གྲྭའི་བསླབ་གཞིའི་ནང་དུ། མི་རིགས་དེའི་སྐད་ཡིག་མི་འཛུད་པ་སྟེ། དཔེར་ན། ཨ་ཧྥེ་རི་ཁའི་གླིང་ན་ད་ལྟ་སྐད་རིགས་1200ཙམ་ཡོད་ཀྱང་། སློབ་ཆུང་ཡན་ཆད་ཀྱི་བསླབ་གཞིའི་ནང་ན་གཅིག་ཀྱང་མེད་པ་ལྟ་བུ། དེ་བཞིན་དུ་ཕ་སྐད་གཅིག་པོ་ལས་མི་ཤེས་པ་རྣམས་ལ་སྤྱི་ཚོགས་ཀྱི་ཐོབ་ཐང་དང་དཔལ་འབྱོར་གྱི་ཡོང་སྒོ་སོགས་ཁེ་ཕན་མང་བོ་ཞིག་མི་འབྱུང་བས། དབང་སྒྱུར་བ་རྣམས་ཀྱི་རིག་གནས་ དང་དུ་མི་ལེན་ཐབས་མེད་ཀྱི་གནོན་ཤུགས་ཅན་གྱི་ཐབས་ཇུས་སྣ་ཚོགས་པ་བཀོལ་བས། ཕ་སྐད་ཁོ་ན་སྨྲ་མཁན་གྱི་མི་དེ་རྣམས་ཀྱི་སེམས་ལ། རང་ཅག་གི་སྐད་ཡིག་འདི་རྗེས་ལུས་དང་ཡར་རྒྱས་ཀྱི་འགོག་རྐྱེན་རེད་ཟེར་བ་དེ་བདེན་འདུག་སྙམ་པའི་བསམ་ཚུལ་དེ་ངང་ངམ་ཤུགས་ཀྱིས་འབྱུང་། དེ་སྐབས་མི་རིགས་རང་ཉིད་ཀྱིས་རང་གི་རིག་གནས་ལ་བཙོག་ཏུ་བལྟས་ནས་འདོར་བར་བྱེད་པ་ཞིག་ཡོང་། དེའི་ཚེ་ན་དབང་སྒྱུར་བ་རྣམས་ཀྱིས་དམིགས་ཡུལ་གྱི་ཐོག་ཏུ་འཁེལ་བ་ཡིན། བསམ་ཚུལ་འདི་ན་གཞོན་རྣམས་ཀྱི་རྒྱུད་ལ་སྐྱེ་བ་ཤིན་ཏུ་སླ། མི་སུ་ཞིག་ཡིན་ཡང་ཆུང་དུས་ནས་རང་གི་རིག་གནས་ལ་སྐྱོན་དུ་ལྟ་མཁན་ཞིག་མེད། དེས་ན་ཐོག་མར་རང་གི་རིག་གནས་ལ་ཞེན་ལྟ་ཙམ་གྱི་སྒོ་ནས་མོས་པ་བྱེད། བར་དུ་གཞན་གྱི་ཇུས་འོག་ཏུ་ཚུད་པ་མ་ཤེས་ནས་རང་གི་རིག་གནས་ལ་ཐེ་ཚོམ་སྣ་ཚོགས་པ་ཟ། ཐ་མ་རང་གི་རིག་གནས་ལ་མཐའ་གཅིག་ཏུ་སྐྱོན་དུ་བཟུང་ནས་སྐྱོན་བརྗོད་སྣ་ཚོགས་པ་བྱེད། རིག་གནས་དེ་འཛིན་མཁན་གྱི་མི་དང་། ཕ་སྐད་གཅིག་པོ་སྨྲ་མཁན་གྱི་མི་རྒན་པོའི་རིགས་ལ་རྨོངས་པ་དང་བསམ་པ་རྗེས་ལུས་ཅན་དུ་ལྟ། རང་གིས་ཕ་མེས་ཀྱི་རིག་གནས་མི་བསླབ་པ་ཙམ་དུ་མ་ཟད། རང་གི་བུ་ཚ་ལ་ཡང་སློབ་ཏུ་མི་འཇུག། འདི་འདྲའི་མི་དེ་ཅུང་ཟད་མང་དུ་སོང་བའི་ཚེ། འོ་མ་ལ་སྐྱུར་རྩི་བཏབ་པ་བཞིན་དུ། མི་རིགས་དེའི་རིག་གནས་ཀྱི་ནང་དུ་ངོ་བོ་གཞན་དུ་འགྱུར་བྱེད་ཀྱི་རྩི་ཐེབས་པ་ཡིན། དེ་ཅུང་ཟད་དར་ཁྱབ་ཏུ་སོང་བའི་ཚེ། མི་རིགས་དེས་རང་གི་ད་ལྟའི་སྤྱི་ཚོགས་ཀྱི་ཐོབ་ཐང་དང་། ཕ་མེས་ཀྱི་རིག་གནས་ཀྱི་རིན་ཐང་གཉིས་གཅིག་ཏུ་བཟུང་ནས། རང་གི་རིག་གནས་དེ་རྗེས་ལུས་ཀྱི་མཚོན་རྟགས་ཤིག་ཏུ་བརྩིས་ནས། མི་རིགས་གཞན་གྱི་མདུན་སར་བརྗོད་པ་ལ་ངོ་ཚ་ཞིང་ཞེ་གནོང་ལ། གཞན་གྱི་སྐད་ཡིག་སོགས་རིག་གནས་ཅུང་ཟད་ཤེས་པ་ལ་ཡ་མཚན་དང་ངོ་སོ་མཐོན་པོར་བརྩིའོ། ཚུལ་དེ་ཉིད་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཏུ་འགྱུར་བ་ན། རང་གི་རིག་གནས་སྲིད་ཀྱིས་དོར་ནས། མི་རིགས་དེའི་ལུས་དང་སེམས་གཉིས་པོ་དབང་སྒྱུར་བ་དག་གི་འོག་ཏུ་ལེགས་པར་ཚུད་ནས། ཆབ་སྲིད་ཀྱི་དམིགས་ཡུལ་མཐར་ཐུག་ཡོངས་སུ་འགྲུབ་པའོ། འདི་ནི་མི་མངོན་པའམ་དྲག་པོ་མ་ཡིན་པའི་ཐབས་ཇུས་ལ་བརྟེན་ནས། མི་རིགས་རང་ཉིད་ལ་རང་གི་རིག་གནས་གསོད་དུ་འཇུག་པའི་གཡོ་འཕྲུལ་ཧ་ཅང་ཚབས་ཆེ་བ་ཞིག་ཡིན་ཏེ། ཡོ་རོབ་ཀྱི་འབངས་སྐྱིད་རིང་ལུགས་པ་དག་གིས་ཨ་ཧྥེ་རི་ཀ་དང་། ཨོ་སི་ཁྲོ་ལི་ཡའི་གླིང་སོགས་སུ་འདི་ལྟ་བུའི་བྱ་བ་བྱས་པ་བགྲང་གིས་མི་ལང་ཞིང་། འཛམ་གླིང་གི་ཡུལ་གྲུ་གང་སར་ཡང་ཡོད་དོ། ཐབས་འདི་དག་ལ་དེང་སང་ཚོང་སྒྱུར་སྲིད་ཇུས་ཞེས་གྲགས་སོ། གཉིས་པ། དཔལ་འབྱོར་གྱི་རྒྱུ་རྐྱེན་ནི། མི་རིགས་རང་གི་ཕ་སྐད་ལ་རྒྱུ་རྐྱེན་སྣ་ཚོགས་པའི་དབང་གིས། ཡུལ་དུས་དེ་ན་དཔལ་འབྱོར་གྱི་ཁེ་ཕན་བསྐྲུན་པའི་ནུས་པའམ་གོ་སྐབས་མེད་ཅིང་། ནུས་པ་དང་གོ་སྐབས་དེ་དག་ཐམས་ཅད་སྐད་ཡིག་གཞན་པ་ཞིག་གིས་འཕྲོག་ནས་སོང་བའི་ཚེ། ཕ་སྐད་གཅིག་པོ་ལས་སྐད་ཡིག་གཞན་མི་ཤེས་པ་རྣམས་ལ་དཔལ་འབྱོར་གྱི་ཁེ་ཕན་མང་བོ་ཞིག་ལོངས་སུ་སྤྱོད་པའི་གོ་སྐབས་མེད་པར་གྱུར་ཏེ། འཚོ་བའི་ཆ་རྐྱེན་དང་སྤྱི་ཚོགས་ཀྱི་ཐོབ་ཐང་སོགས་མང་བོ་ཞིག་ལ་ཤུགས་རྐྱེན་ཐེབས་པའི་ཚེ། མི་རིགས་དེས་ཕ་སྐད་ལ་མཐོང་ཆུང་བྱེད་ཅིང་། གཞན་སྐད་སློབ་པ་ལ་མཐོང་ཆེན་བྱེད་པར་འགྱུར་ཞིང་། རྒྱུ་རྐྱེན་དེའི་དབང་གིས་ཕ་སྐད་ཉམས་རྒུད་དུ་གྱུར་བ་ལ་གཙོ་བོར་བྱ་ལ། གཞན་ཡང་དཔལ་འབྱོར་ཞན་པའི་དབང་གིས་ཕ་སྐད་ཀྱི་སློབ་གསོ་དང་ཉམས་པ་སླར་གསོ་དང་མྱུར་སྐྱོབ་ཀྱི་ཕྱོགས་ལ་གཏོང་རྒྱུའི་གྲོན་དངུལ་མེད་པས། མུ་མཐུད་དུ་ཉམས་ནས་ནུབ་པར་གྱུར་བའོ། དེ་ཡང་སྲིད་གཞུང་གི་ལས་ཁུངས་སུ་གཞུང་ཞབས་པ་བྱ་རྒྱུ་དང་ཁེ་ལས་སྡེ་ཁག་སོགས་སུ་ལས་ཀ་སྒྲུབ་པའི་གོ་ས་ཐམས་ཅད་སྐད་ཡིག་གཞན་པ་ཞིག་གིས་བདག་གིར་བྱས་པས། ཕ་སྐད་སྨྲ་མཁན་རྣམས་ལ་གོ་སྐབས་དེ་དག་མེད་པས། བྱ་བ་ལེགས་པོ་མི་རྙེད་པ་ཡིན། སྟོབས་དང་ལྡན་པའི་སྐད་ཡིག་གཞན་པ་དེ་ལ་བརྟེན་ན། ནོར་རྫས་དང་ཞབས་ཕྱི་དང་བྱ་བ་ལེགས་པོ་རྙེད་པར་གྱུར་བ་ན། མི་རྣམས་ཀྱིས་རང་གི་ཕ་སྐད་དོར་ནས་དེ་ལ་བརྟེན་པར་བྱེད། དེ་ཚེ་ཕ་སྐད་ལ་ཤ་ཞེན་ཅུང་ཟད་ཡོད་པ་རྣམས་ཀྱིས་ཀྱང་། མིག་སྔུན་དུ་གནས་པའི་དཔལ་འབྱོར་གྱི་ཁེ་ཕན་དེ་ཉིད་གཙོ་བོར་མི་བྱེད་ཀ་མེད་དུ་གྱུར་ནས། རིག་གནས་ལ་བསམ་བློ་གཏོང་ཐུབ་མཁན་དེ་ཤིན་ཏུ་དཀོན་པར་གྱུར། ཁྱད་པར་དུ་དེང་སང་གི་མི་རྣམས་དངོས་པོའི་ལོངས་སྤྱོད་ལ་འདོད་རྔམ་ཆེས་ཆེར་འཕེལ་བས། དཔལ་འབྱོར་གྱི་ཁེ་ཕན་དེ་བསླུ་བྲིད་ཧ་ཅང་ཆེ། དེ་ལྟར་འགྱུར་བའི་ཚེ་ན། ཤེས་ཡོན་པའི་སྡེ་ཁག་གི་མི་འགའ་རེས་འབོད་སྐུལ་བྱས་ཀྱང་ཕན་འབྲས་འབྱུང་བ་ཤིན་ཏུ་དཀའ། ཚུལ་འདི་ཡང་ཡོ་རོབ་པ་རྣམས་ཀྱིས་ཨེར་ལན་དང་ཨོ་སི་ཁྲུ་ལི་ཡ་སོགས་སུ། འབངས་སྐྱེ་འགུལ་སྐྱེ་སྤེལ་པའི་ལོ་རྒྱུས་ཀྱི་ཐོག་ཏུ་དུ་མ་བྱུང་ངོ་། གསུམ་པ། རིག་གནས་ཀྱི་རྒྱུ་རྐྱེན་ནི། ཕྱི་རོལ་ནས་ཡོང་བའི་རྒྱབ་དཔུང་སྟོབས་ལྡན་ཡོད་པ་དང་། དེ་མེད་པའི་གཉུག་མར་གནས་པའི་རིག་གནས་གཉིས་མཉམ་དུ་འཕྲད་པ་ན། ཡོད་པའི་རིག་གནས་དེས་མེད་པ་དེ་ལ་གཏོར་བཤིག་གིས་ཉམས་པར་བྱེད་པ་ཡིན་ཏེ། དེ་ཡང་ཐོག་མར་སྐད་ཡིག་སོགས་རིག་གནས་དེའི་གོ་ས་ཇེ་དམའའམ་སྐྱེ་སྒོ་ཇེ་ཉུང་དུ་གཏོང་བ་དང་། བར་དུ་སྐད་རིགས་དེའི་ནང་དུ་གཞན་སྐད་ཀྱི་ལྷད་སྐྱོན་སྣ་ཚོགས་པ་ཞུགས་ནས། དེའི་མིང་དང་ཚིག་གྲུབ་ལྷད་ཅན་དུ་བྱེད་པ་དང་། མཐའ་མར་སྐད་རིགས་གཞན་པ་དེའི་གནོན་ཤུགས་ཚབས་ཆེན་གྱི་འོག་ནས་གཏན་དུ་ནུབ་པར་བྱེད་པའོ། འདི་ལ་གནས་སྐབས་གསུམ་ཡོད་དེ། གནས་སྐབས་དང་པོ་ནི། ཆབ་སྲིད་དང་དཔལ་འབྱོར་དང་རིག་གནས་ཀྱི་བྱ་བ་མང་བོ་ཞིག་ཕྱི་རོལ་ནས་ཡོང་བའི་སྐད་དེའི་ཐོག་ནས་བརྗོད་པས། གཉུག་མར་གནས་པའི་སྐད་དེ། བེད་སྤྱོད་གཏོང་བའི་ཁྱབ་རྒྱ་ཇེ་ཆེ་རུ་མི་འགྲོ་བར་མ་ཟད་ཇེ་ཆུང་དུ་འགྲོ་ཞིང་། ཡུལ་མི་རྣམས་ཀྱིས་ཕ་སྐད་གཅིག་པོ་མ་གཏོགས་གཞན་མི་ཤེས་པའི་དབང་གིས། གནོན་ཤུགས་མང་བོ་ཞིག་དང་འཕྲད་པར་གྱུར་ཏེ། ཆབ་སྲིད་ཀྱི་གནོན་ཤུགས་དང་། འཚོ་བའི་ཆ་རྐྱེན་གྱི་གནོན་ཤུགས་དང་། སྤྱི་ཚོགས་ཐོག་གི་བྱ་བ་སྣ་ཚོགས་པ་ལས་བྱུང་བའི་གནོན་ཤུགས་རྣམས་སོ། གནོན་ཤུགས་དེ་རྣམས་ཀྱི་དབང་གིས་གཞན་དང་མི་བསྟུན་ཐབས་མེད་བྱུང་ནས། གནས་སྐབས་གཉིས་པ་ལ་འཇུག་པར་འགྱུར་རོ། གནས་སྐབས་གཉིས་པ་ནི། གནོན་ཤུགས་དེ་རྣམས་ཀྱི་འོག་ནས་མི་རིགས་གཞན་པ་དེའི་སྐད་ཡིག་ལ་མི་སློབ་ཀ་མེད་དུ་འགྱུར་བས། ཐམས་ཅད་ཀྱིས་རང་གི་ཕ་སྐད་དང་ཕྱི་སྐད་གཉིས་ཀ་ལ་སློབ་པར་བྱེད། རྒྱུན་གྱི་འཚོ་བའི་ནང་དུ་སྐད་གཉིས་པོས་ཁྱབ་པར་བྱེད་དེ། མི་རིགས་རང་གི་རིགས་མཐུན་གྱི་ནང་ཕན་ཚུན་དང་། ཐ་ན་ཁྱིམ་ཚང་གི་བཟའ་མི་རྣམས་ཀྱི་བར་དུ་ཡང་སྐད་གཉིས་པོས་ཁྱབ་པས། མི་རིགས་གཞན་པ་དེའི་སྐད་དེ་གཉིས་ཀྱིས་གང་སར་ཁྱབ། སློབ་གྲྭ་རྣམས་ཀྱི་ནང་ནས་ཀྱང་སྐད་གཉིས་ཀྱི་སློབ་ཁྲིད་ལག་ལེན་དུ་བྱེད། དེ་ཚེ་ཡུལ་མི་རྣམས་ཀྱིས་ཕ་སྐད་དང་ཕྱི་སྐད་གཉིས་ཀ་ཤེས་པས་ཐམས་ཅད་ཀྱིས་ཁོ་བོ་ཅག་གི་ཕ་སྐད་ཀྱང་མ་བརྗེད་ལ་ཕྱི་སྐད་ཀྱང་ཤེས་པས་བཟང་ངོ་སྙམ་པའི་ངང་དུ་གནས་སོ། གནས་སྐབས་གསུམ་པ་ནི། དེ་ལྟར་སྐད་གཉིས་པོས་ཁྱབ་པས། ན་གཞོན་རྣམས་ཀྱི་ཕྱི་སྐད་ཁྱབ་པའི་ནུས་པ་ཇེ་བས་ཇེ་བཟང་དུ་གྱུར། མི་ཐམས་ཅད་ཀྱིས་ཕྱི་སྐད་སྨྲ་བ་ལ་ལྟ་སྟངས་ཀྱང་ཇེ་བཟང་དུ་ཕྱིན་ནས་ཀུན་གྱིས་ཁས་ལེན། ཅི་ཞིག་ན། ལོ་ཆུང་རྣམས་ཕ་སྐད་ཀྱི་མིང་ཚིག་རྣམས་ལ་ཆ་རྒྱུས་ཇེ་ཆུང་དང་། ཕྱི་སྐད་ཀྱི་དེ་ལ་འདྲིས་ཆ་ཆེ་བས། ཕ་སྐད་ཁྱབ་པ་བས་ཀྱང་ཕྱི་སྐད་ཁྱབ་པ་ལ་མཁས་པར་འགྱུར། དེའི་ཚེ་བརྗོད་བྱ་མང་བོ་ཞིག་ཕ་སྐད་ཀྱིས་བཤད་ན་བརྗོད་མི་ཐུབ་ལ། ཕྱི་སྐད་ཀྱིས་བཤད་ན་བརྗོད་ཐུབ་པའི་སྣང་བ་འཆར་ཞིང་། ཕ་སྐད་ཀྱི་ནང་དུ་ཕྱི་སྐད་ཀྱི་མིང་ཚིག་ཤིན་ཏུ་མང་བོ་འདྲེས། ཕྱི་སྐད་སྨྲ་མ་ཤེས་ན་རིག་གནས་མེད་པ་དང་མཐོང་རྒྱ་མེད་པའི་གྲལ་དུ་འཇོག། དེས་ན་ཕ་སྐད་མེད་ན་ངོ་ཚ་དགོས་པ་དང་། རང་ཉིད་མི་གཞན་ལས་རིག་གནས་ཀྱི་རིམ་པ་གཅིག་གིས་དམན་པའི་སྣང་བ་འགོག་མེད་དུ་འཆར། དེའི་དབང་གིས་ན་གཞོན་རྣམས་འདུ་འཛོམས་བྱ་སའི་གནས་ཕལ་མོ་ཆེ་ཞིག་ཏུ་ཕྱི་སྐད་ཁོ་ན་བཤད། དེར་མ་ཟད་ཐ་ན་ཁྱིམ་ཚང་གི་ནང་དུ་ཡང་ཕ་སྐད་བཤད་པ་ཇེ་ཉུང་དུ་འགྲོའོ། དེ་ནས་རིམ་གྱིས་མི་རིགས་དེའི་ནང་ནས་རྒན་པོ་དང་དར་མ་རྣམས་ཀྱིས་ཕ་སྐད་གཙོ་བོར་སྨྲ་ཞིང་། ན་གཞོན་རྣམས་ཀྱིས་ཕྱི་སྐད་གཙོ་བོར་སྨྲ་སྟེ། སྐད་སྨྲ་ཚུལ་གྱི་སྒོ་ནས་ཚོ་བ་གཉིས་སུ་གྱེས། དེ་ལྟར་དུ་མུ་མཐུད་ནས་སོང་བས། ཕ་སྐད་གཙོ་བོར་བྱེད་པའི་མི་རྣམས་རིམ་གྱིས་ཤི་བ་དང་རྒས་པས་ཇེ་ཉུང་དུ་འགྱུར། ཕྱི་སྐད་གཙོ་བོར་བྱེད་མཁན་གྱི་མི་ཚོགས་དེ་ཇེ་མང་དུ་གྱུར། དེ་རྣམས་ཀྱིས་རང་གི་ཕ་སྐད་གཙོ་བོར་མི་བྱེད་པར་མ་ཟད། རང་གི་བུ་ཚ་རྣམས་ལ་ཕ་སྐད་མི་སློབ། དེ་ནས་ཡུན་མི་རིང་བར་མི་རིགས་དེའི་སྐད་དེ་ཉིད་ཉེན་ལྡན་སྐད་རིགས་སུ་གྱུར་ནས་ནུབ་པར་འགྱུར་རོ། འདི་ལ་དེང་སང་རིག་གནས་ཚོང་སྒྱུར་ཞེས་བྱ་ཞིང་། རིག་གནས་བཙན་རྒྱལ་རིང་ལུགས་དང་སྐད་རིགས་བཙན་རྒྱལ་རིང་ལུགས་ཞེས་ཀྱང་བྱའོ། འཛམ་བུ་གླིང་འདི་ན་མི་རིགས་བརྒྱ་ཕྲག་འགའ་ཞིག་ཚོང་སྒྱུར་གྱི་ལམ་འདིར་ཆས་ཟིན་ཏེ། ཡོ་རོབ་ཀྱི་འབངས་སྐྱེལ་རིང་ལུགས་པ་རྣམས་ཀྱིས་རིག་གནས་ཚོང་སྒྱུར་རམ་རིག་གནས་བཙན་རྒྱལ་རིང་ལུགས་ཀྱི་བྱ་ཐབས་འདི་ལ་བརྟེན་ནས། གཞན་གྱི་སྐད་རིགས་ལ་གཏོར་བཤིག་ཚབས་ཆེན་བཏང་བ་དཔེར་ན། ཨོ་སི་ཁྲི་ལི་ཡར་དབྱིན་ཇིའི་སྐད་ཡིག་སྤེལ་ནས། ཡུལ་དེ་གའི་ཡུལ་མིའི་སྐད་ཡིག་90%་ཐམ་པ་འཆི་ལ་ཁད་ཀྱི་གནས་སུ་བྱས་པ་ལྟ་བུ། བཞི་བ། སྤྱི་ཚོགས་ཀྱི་རྒྱུ་རྐྱེན་ནི། སྤྱི་ཚོགས་ལས་བྱུང་བའི་རྒྱུ་རྐྱེན་ལ་སྣ་ཚོགས་པ་ཞིག་ཡོད་ཀྱང་། འདིར་འགའ་ཞིག་བརྗོད་པར་བྱ་སྟེ། དང་པོ། མི་རིགས་གཞན་དང་འདྲེས་སྡོད་བྱེད་པ་ནི། ཡུལ་གཅིག་ཏུ་མི་རིགས་གཞན་པ་རྣམས་དང་འདྲེས་ནས་སྡོད་པ་ནི། སྐད་རིགས་ཉམས་རྒུད་དུ་འགྲོ་བ་ལ་ཤུགས་རྐྱེན་ཤིན་ཏུ་ཆེ་བ་ཞིག་ཡིན་ཏེ། སྟོབས་ཞན་པའི་སྐད་ཡིག་གི་ནང་དུ་གཞན་གྱི་མིང་ཚིག་མང་བོ་འདྲེས་ནས་ལྷད་སྐྱོན་དུ་འགྱུར་བ་དང་། ཆབ་སྲིད་དང་དཔལ་འབྱོར་དང་རིག་གནས་ཀྱི་བརྗོད་བྱ་གང་ཞིག་ཡིན་ཡང་། སྐད་རིགས་གཉིས་ལ་འགྲན་རྩོད་འབྱུང་ཞིང་། སྟོབས་ལྡན་གྱིས་སྟོབས་ཞན་དེའི་བརྡ་སྤྲོད་ཀྱི་གོ་སྐབས་འཕྲོག་པས། དགོས་མཁོ་མེད་པར་བྱེད་པར་འགྱུར་བའི་ཕྱིར་རོ། དེས་ན། མི་རིགས་གཞན་པ་དེའི་ནང་དུ་ཕར་འདྲེས་པར་གྱུར་པ། མན་རིགས་རྣམས་རྒྱ་ནང་དུ་འདྲེས་པས། མན་རིགས་ཀྱི་སྐད་རྒྱུན་ཆད་པ་ལྟ་བུ་དང་། ཚུར་འདྲེས་པར་གྱུར་པ། ཡོ་རོབ་པ་རྣམས་མི་རིགས་གཞན་པ་རྣམས་ཀྱི་ནང་དུ་སོང་ནས་དེ་རྣམས་ཀྱི་སྐད་རྒྱུན་ཆད་པ་ལྟ་བུའོ། གཉིས་པ་ནི་གང་དུ་འདྲེས་པར་གྱུར་པའི་མི་རིགས་དེའི་གྲངས་དེ་རང་གི་མི་རིགས་ཀྱི་གྲངས་ཀ་ལས་བརྒལ་བར་གྱུར་པ་སྟེ། གནས་དེར་ཡུལ་གཞན་ནས་ཡོང་བའི་མི་རྣམས་ཀྱི་གྲངས་ཀ་དེ་གཉུག་མར་གནས་པའི་མི་རིགས་དེའི་གྲངས་ཀ་ལས་མང་བར་གྱུར་ཏེ། རང་ཉིད་ཀྱི་ཡུལ་ནས་ཀྱང་མི་རིགས་དེ་གྲངས་ཉུང་མི་རིགས་སུ་འགྱུར་བ་ན། མི་རིགས་དེའི་སྐད་ཡིག་དང་རིག་གནས་ཐམས་ཅད་ལ་ལྷག་པར་དུའང་ཉེན་ཚབས་ཆེ་བ་ཡིན་ཏེ། གཞན་གྱི་སྐད་ཡིག་དེས་སྤྲ་བ་ལ་མེ་མཆེད་པ་བཞིན་རིམ་གྱིས་སྲིད་ཀྱི་ནང་ནས་མཐར་མང་སྣ་ཉུང་གིས་མི་ལྡོག་པས། བརྡ་སྤྲོད་ཀྱི་གནས་ཐམས་ཅད་དེས་ཁྱབ་ཅིང་ཅིག་ཤོས་བག་ལ་ཞ་ནས་མེད་པར་བྱེད་པར་གྱུར་ཏེ། འཛམ་བུ་གླིང་གི་ཡུལ་མང་བོ་ཞིག་ཏུ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་རྣམས། ཚུལ་འདིའི་སྒོ་ནས་མེད་པར་གྱུར་བའི་དཔེ་མང་བོ་ལྟ་སར་ཡོད་དོ།